བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140 བོད་ཟླ་4པའི་ཚེས་པ་17དང་ཕྱི་ལོ་2013ལོའི་ཟླ་བ་5པའི་ཚེས་27གཟའ་ཟླ་བའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་DalaiLama.comཞེས་ྋགོང་ས་མཆོག་གི་མཚན་བྱང་དུ་ཡོད་པའི་དྲ་གནས་དེ་ཧིན་དི་སྐད་ཡིག་ཐོག་ལ་ཡང་གསར་བཟོ་གནང་འདུག་དྲ་རྒྱ་དེའི་ནང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤྱི་དང་དགོངས་གཞི་སོགས་འཁོད་ཡོད་པ་རེད། ད་ལྟ་བར་དུ་དྲ་གནས་དེ་བོད་ཡིག་དང་དབྱིན་ཇི། ར་ཤི་ཡ་བཅས་ཀྱི་སྐད་ཡིག་ནང་ཡོད་པ་རེད། ད་ལན་སྐད་ཡིག་དེ་ཚོའི་ཐོག་ལ་ཧིན་དི་སྐད་ཡིག་གི་དྲ་རྒྱ་གསར་བ་དབུ་འབྱེད་མཛད་པ་བརྒྱུད། རྒྱ་གར་འཕགས་པའི་ཡུལ་གྱི་མི་མང་གང་མང་མང་ལ་ྋགོང་ས་མཆོག་གི་མཛད་འཕྲིན་སྤྱི་དང་ཆོས་འབྲེལ་ཤེས་རྟོགས་ཡོང་རྒྱུར་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པ་རེད། རྒྱ་གར་དབུས་འབྲིང་རིམ་ཤེས་ཡོན་ལྷན་ཚོགས་ཀྱིས་ཕྱི་ལོ་2013ལོའི་འཛིན་རིམ་12ཀྱི་ཡིག་རྒྱུགས་གྲུབ་འབྲས་ད་རང་སྔ་དྲོ་གསལ་བསྒྲགས་གནང་འདུག་འདི་ལོ་སྤྱི་ཡོངས་ཡིག་རྒྱུགས་འཕྲོད་ཚད་བརྒྱ་ཆ་82ལྷག་ཙམ་ཞིག་རེད་འདུག་འདི་ལོ་ཡང་སློབ་ཕྲུག་བུ་མོ་ཚོས་གྲུབ་འབྲས་ཡག་ག་ལོན་འདུག་རྒྱ་གར་རྒྱལ་ཡོངས་ནས་ཁྱོན་སློབ་ཕྲུག་འབུམ་དགུ་དང་ཕྱེད་ཀ་མ་ཟིན་ཙམ་ཞིག་ནས་དེབ་སྐྱེལ་ཞུས་ཡོད་པ་རེད། ཡིག་རྒྱུགས་གྲུབ་འབྲས་གཤམ་འཁོད་དྲ་རྒྱའི་ཁ་བྱང་བརྒྱུད་ནས་གཟིགས་ཐུབ་ཀྱི་འདུག་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱ་གར་བྱང་ཕྱོགས་དང་བྱང་ཤར་ཁུལ་གྱི་བོད་མིའི་གཞིས་ཆགས་སུ་གཟིགས་སྐོར་ལེགས་གྲུབ་བྱུང་འདུག་བཀའ་བློན་མཆོག་ཟླ་བ་འདིའི་ཚེས་13ནས་22བར་ལྡེ་ར་ལྡུན་དང་དེ་ནས་འབུམ་སྡེ་ལ་བསྟན་འཛིན་སྒང་དང་རུ་པ། རྟ་དབང་སྡི་རང་བཅས་ཁ་ཐོར་བོད་མིའི་གཞིས་ཆགས་སུ་ཕེབས་ཡོད་པ་རེད། ནང་སྲིད་བཀའ་བློན་མཆོག་ནས་ལྡེ་ར་ལྡུན་དུ་ཨུ་ཏྲ་ཁཱནད་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སུ་བྷཱཤ་ཀུ་མར་མཆོག་དང་མཇལ་འཕྲད་ཀྱིས་བོད་མི་སྐྱབས་བཅོལ་བ་རྣམས་ལ་ས་ཞིང་བོགས་མ་དུས་འགྱངས་གང་མགྱོགས་གནང་སྐྱོང་ཡོང་བའི་འབོད་སྐུལ་དང་། དེ་ག་ནང་བཞིན་བྱང་ཤར་ཁུལ་དུ་ཁེ་ན་ཌར་བོད་མི་1000གནས་སྤོ་བྱ་རྒྱུའི་ལས་རིམ་དང་འབྲེལ་ནས། ཁེ་ན་ཌ་ཕྱི་མི་གནས་སྤོ་ལས་ཁུངས་ཀྱི་བློན་ཆེན་སྐུ་ཞབས་སིད་ནི་ཧྥ་རེང་མཆོག་དང་མཇལ་འཕྲད་བཅས་གནང་འདུག་མཚམས་འདི་ནས་ད་རིང་གི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་ཞུས་ཟིན་པ་ཡིན། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བདུན་གཅིག་གི་རྩིས་འབྲས། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། དེ་རིང་བོད་ཟླ་4པའི་ཚེས་19ནས་བོད་ཟླ་4པའི་ཚེས་26བར་བདུན་ཕྲག་གཅིག་གི་ནང་དུ་ཚེས་ཆ་བཟང་བ་བཞི་དང་ཚེས་ཆ་ངན་པ་གསུམ་འདུག་ཚེས་ཆ་བཟང་བ་བཞི་ནི་གཤམ་གསལ། དུས་ཚེས་20དང་ཕྱི་ཚེས་29རེས་གཟའ་ལྷག་པ། དུས་ཚེས་22དང་ཕྱི་ཚེས་31རེས་གཟའ་པ་སངས། དུས་ཚེས་23དང་ཕྱི་ཟླ་6པའི་ཚེས་1རེས་གཟའ་སྤེན་པ། དུས་ཚེས་24དང་ཕྱི་ཟླ་6པའི་ཚེས་2རེས་གཟའ་ཉི་མ་བཅས་ཡིན། ཚེས་ཆ་བཟང་བའི་ཉིན་དེ་དག་ལ་སྤྱིར་གལ་ཆེའི་ལས་དོན་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་ཆ་བཟང་ན་ཡང་ཉིན་དེ་དག་ལ་རང་རང་སོ་སོ་ཤེ་ས་འཁེལ་གྱི་ཡོད་ན། གལ་ཆེའི་ལས་དོན་ཁག་དབུ་འཛུགས་གནང་ན་ཉན་པ་ཡིན། ཡང་བདུན་ཕྲག་འདི་ས་ག་ཟླ་བ་ཡིན་པས། ས་ག་ཟླ་བ་ལ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་སངས་རྒྱས་པ། སྐུ་མྱ་ངན་ལས་འདས་པའི་དུས་ཆེན་གསུམ་འཁེལ་གྱི་ཡོད། དེ་སོང་ཙང་ཟླ་བ་འདིར་དགེ་སྡིག་གི་ལས་གང་བྱས་ཀྱང་འགྱུར་ཤིན་ཏུ་ཆེ་བ་ཡོད། དེས་ན་ས་ག་ཟླ་བ་འདིར་དགེ་བ་བཅུའི་ལས་བྱས་པ་དང་སྡིག་པའི་ལས་སོགས་སྤང་དགོས། བདུན་ཕྲག་འདིའི་ནང་བུམ་སྟོང་ཞེས་པ་དེ་ཕྱོགས་ལྷོ་ལ་འཁེལ་གྱི་ཡོད། དེ་ཡིན་དུས་ཕྱོགས་དེ་གར་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་བྱས་ན་ཉན་པ་ཡིན། དཔེར་ན་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་གནང་ན་ཉན་པ་ཡིན། མདོར་ན་གལ་ཆེའི་ལས་དོན་རིགས་གང་དང་གང་གནང་ཡང་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་ངེས་པར་དུ་འཛེམ་དགོས། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་མ་གནང་ཀ་མེད་ཐུག་ཚེ་གཏོ་བཅོས་གནང་དགོས། གཏོ་བཅོས་ནི་བུམ་སྟོང་འཁེལ་བའི་ཕྱོགས་དེ་ལ་འཇམ་དཔལ་དབྱངས་ཀྱི་སྐུ་ཞིག་བསྟན་པ་དང་། ཡང་ཞབས་བརྟན་དུ་སྣང་ས་སྣང་བརྒྱད་སོགས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་ཡོད་ཅེས། བདུན་ཕྲག་འདིའི་ནང་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སྐར་རྩིས་པ་གྲགས་པ་རྒྱ་མཚོ་མཆོག་ནས་སྙན་སེང་གནང་རྒྱུ། བཀྲ་ཤིས་བདེ་ལེགས།